ལོ་ཙཱ་བྱས་པའི་དཔེ་དེབ་དེ་ནི་འཛམ་གླིང་གི་བརྩམས་ཆོས་གྲགས་ཅན་རྒྱས་པ་གླེང་བ་ཟེར་བ་དེ་རེད། ལོ་གཅིག་གི་གོང་། སློབ་ཆེན་དངོས་གཞི་འཛིན་གྲྭར་འགྲིམ་བཞིན་པའི་བསྟན་འཛིན་ཆོས་འཕེལ་ལགས་ཀྱིས། འཛམ་གླིང་གྲགས་རྩོམ་རྒྱས་པོ་གླེང་བ་ཞེས་པ་དེ་བོད་ཡིག་ཏུ་བསྒྱུར་རྒྱུའི་སེམས་ཐག་བཅད། དེ་རྗེས་ཀྱི་ལོ་གཅིག་གི་ནང་། ཁོང་གིས་འགྱུར་ཡིག་མི་འདྲ་བར་ཞིབ་བསྡུར་བྱས་པ་དང་། ལ་ཏིང་ཡི་གེའི་ནང་ནས་མ་ཡིག་གི་གོ་དོན་འཚོལ་ཞིབ་བྱས་པར། དེ་བཞིན་རིགས་གཅིག་མཁས་ཅན་དག་ལ་བཀའ་འདྲི་ཞུས་པ་དང་། མཐར་བཟོ་བཅོས་དང་ཞིབ་བསྡུར་ཐེངས་མང་བྱས་མཐར། རྒྱས་པོ་གླེང་བ་ཞེས་པའི་བོད་ཡིག་གི་པར་གཞིར་དངོས་སུ་པར་སྐྲུན་ལེགས་འགྲུབ་བྱུང་བ་རེད། ད་རྒྱས་པ་གླེང་བ་ཟེར་བ་སློབ་དེབ་དེ་ནི། མིའི་རིགས་ཀྱི་ལོ་རྒྱུས་འཕེལ་རིམ་ཐོག་ལ་ཨ་ནི་ཤུགས་རྐྱེན་ཆེན་པོ་ཐེབས་པའི་བརྩམས་ཆོས་གྲགས་ཅན་10འི་ཡ་གྱལ་ཅིག་ཡིན་པ་མ་ཟད། ཨ་ནི་ནུབ་ཕྱོགས་ཀྱི་དེང་རབས་ཀྱི་ཆབ་སྲིད་རིག་པའི་ཐོག་ལ་ཡང་ད་རྨང་གཞི་འདིང་མཁན་གྱི་སློབ་དེབ་དེ་འདྲ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། དཔེ་དེབ་དེའི་རྩོམ་པ་པོ་ནི་ནི་ཁོ་ལོ་མ་ཁི་ཨ་ཝེ་ལི་ཡིན་པ་དང་། ཁོ་རང་ནི་དབྱི་ཐ་ལི་མི་ཡིན། ཁོ་རང་དེ་བཞིན་དུ་རིག་རྩལ་བསྐྱར་དར་དུས་སྐབས་ཀྱི་ཆབ་སྲིད་བསམ་བློ་མཁས་ཅན་དང་ལོ་རྒྱུས་རིག་པ་མཁས་ཅན། དེ་བཞིན་ཟློས་གར་རྩོམ་པ་པོ་དང་སྙན་ངག་པ་བཅས་རེད་འདུག་ད་རྒྱས་པོ་གླེང་བ་ཟེར་བ་འདི་ལ་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་རྒྱལ་པོས་ཇི་ལྟར་བྱས་ནས་རྒྱལ་ཁབ་ཀྱི་དབང་ཆ་དེ་ཐོབ་པ་དང་། དེ་སྲ་བརྟན་དུ་བཏང་བ། དེ་བཞིན་དུ་ཆབ་སྲིད་ཟེར་དེ་ཡིན་གཅིག་མིན་གཅིག་ཀུན་སྤྱོད་ཀྱི་འཆིང་སྡོམ་ལས་ཁ་བྲལ་ཞིང་། རྒྱལ་ཁབ་ཀྱི་ཁེ་ཕན་དེ་གཙོ་བོར་བྱས་ནས། ཨ་ནི་ཀུན་སྤྱོད་ཆེ་ལ་དེ་བཞིན་སྟབས་མཐུན་པའི་བྱ་སྤྱོད་ཀྱི་ཐོག་ནས། ཨ་ནི་དབང་སྒྱུར་སྲ་བརྟན་དང་། ཨ་ནི་དེ་བཞིན་རྒྱལ་ཁབ་རྒྱུན་འཁྱོངས་བྱེད་པ་དེ་གཙོ་བོར་གླེང་འདུག་བསྟན་འཛིན་ཆོས་འཕེལ་གྱིས། འདི་ནི་སྟབས་བདེ་བོའི་ངང་སྐད་ཡིག་གཅིག་ནས་གཞན་ཞིག་ཏུ་བསྒྱུར་བ་ཙམ་མ་ཡིན་པར། ལོ་ངོ་500འི་གོང་གི་བསམ་བློ་པ་དང་བགྲོ་གླེང་བྱས་པ་ཞིག་ཡིན་པ་དང་། རྣོ་ངར་ཆེ་ལ་ཟབ་ཅིང་བརླིང་བའི་སྟོབས་ཤུགས་དེ་དག་ནི། ད་ལྟ་ཡང་དཔྱད་གཞིའི་རིན་ཐང་ལྡན་པ་ཞིག་ཡིན་པའི་ངོས་འཛིན་གནང་གིན་འདུག་ལོ་ཙཱ་བ་ཞིག་གི་ངོས་ནས། ཡང་མིན་ན་ཀློག་པ་པོ་ཞིག་ངོས་ནས་ཆ་བཞག་ན། ད་ང་རས་མཐོང་བ་དེ་ག་རེ་ཟེར་ན། ལོ་ངོ་500ལྷག་གི་གོང་ལ་ད་ང་ཚོས་པར་སྐྲུན་བྱས་པའི་སློབ་དེབ་དེ་འདྲ་ཞིག་ད་ལྟའི་དུས་ཚོད་ལ་ཡང་མེ་ལོང་ཞིག་ནང་བཞིན། ང་ཚོའི་སྤྱི་ཚོགས་ཡིན་ནའི་རེད། མི་གཤིས་ཡིན་ནའི་རེད། ད་རྣམ་པ་སྣ་ཚོགས་གསལ་ལེར་མངོན་ཐུབ་པ་འདི་འདྲ་ཞིག་མཐོང་གི་འདུག་བ། འདི་འདྲ་ཡིན་དུས་ངས་ད་འཛམ་གླིང་གི་བརྩམས་ཆོས་གྲགས་ཅན་འདི་ལྷན་རྒྱས་ཚོ་ལ་འོས་སྦྱོར་ཞུས་པའི་ཆབས་ཅིག་ཏུ། ཨ་ནི་ང་ཚོ་ཚང་མ་ལོ་ཤེས་རབ་དང་བྱམས་བརྩེ་གཉིས་ལྡན་གྱི་སྐྱེ་བོ་ཞིག་ཏུ་སོན་པར་ངས་སྨོན་འདུན་ཞུ་རྒྱུ་ཡིན་ལ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བསྟན་འཛིན་ཆོས་འཕེལ་གྱིས། འདི་ནི་དཔེ་དེབ་ཀྱི་འགྲེལ་བཤད་ཅིག་མིན་པར། རིག་གནས་ཀྱི་ལམ་བུ་འཚོལ་བའི་འགྲོ་ལམ་ཞིག་ཀྱང་རེད། དུས་རབས་གསར་པའི་བོད་རིགས་གཞོན་སྐྱེས་ཤིག་ཡིན་པའི་ངོས་ནས། ཁོང་ཉིད་ལ་མི་རིགས་ཁག་བར་འགྲོ་འོང་དང་སྤེལ་རེས། མཉམ་འདྲེས་བཅས་ཡོང་བའི་ཕོ་ཉ་ཞིག་བྱེད་པའི་འོས་འགན་ཡང་ཡོད་སྲིད། ང་མི་སྒེར་ལ་ཆ་བཞག་ན། ཨ་ནི་ནང་སར་སློབ་སྦྱོང་བྱས་བྱས་རེད། འཚོ་བ་སྐྱེལ་བྱས་རེད། ལོ་18ལྷག་འགྲོ་གི། ད་ཡིན་ནའི་འདིའི་བརྒྱུད་རིམ་ནང་ཁུལ་ལ་བོད་རིག་གནས་ཐོག་གི་སློབ་སྦྱོང་དེ་ད་ལྟ་བར་དུ་ངས་མཚམས་བསྐྱུར་ནས་བཞག་མེད། ང་རང་ཚོས་ཧུར་ཐག་འབད་ཐག་བྱས་བྱས། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་དེ་ཨ་ནི་བདག་པོ་ཡག་པོ་རྒྱོབ། རྒྱུན་འཛིན་ཡག་པོ་བྱས། དེས་མ་ཟད་པའི་ང་ཚོའི་ལོ་ངོ་སྟོང་ལ་བརྟེན་པའི་བོད་ཀྱི་རིག་གནས་འདི་དང་། ང་ཚོའི་ད་ལྟའི་མདུན་གྲལ་གྱི་ཚན་རྩལ། དཔེར་ན་ཆ་བཞག་ན་AI ལ་སོགས་པ་དང་ཟུང་འབྲེལ་ཡག་པོ་བྱས་བྱས། ཨ་ནི་རྒྱལ་ཁབ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། མི་མང་ཡིན་ནའི་རེད། ཨ་ནི་དེའི་ཐོག་ལ་ཕན་བདེ་གང་མང་བསྐྲུན་ཐུབ་པའི་འབོད་སྐུལ་ཡོད། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བསྟན་འཛིན་ཆོས་འཕེལ་ཡིན།